པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམས་མཚན་མོ་བདེ་ལེགས། ད་ལྟ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་ཤོས་བྱས་པའི་སྙན་གྲགས་ཅན་གྱི་མགྲོན་ཁང་གཡག་མགྲོན་ཁང་གི་བདག་གཉེར་བ་རྡོ་རྗེ་བཀྲ་ཤིས་ལགས་ལ་རྒྱ་ནག་གཞུང་གིས་ཚེ་གང་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་བཞག་རྡོ་རྗེ་བཀྲ་ཤིས་ལགས་ནི་ཕལ་ཆེར་བོད་ནང་དེང་སྐབས་རྒྱུ་སྟོབས་ཆེ་ཤོས་ཀྱི་ཚོང་པ་ཉུང་ཤས་ལས་མེད་པའི་ནང་གི་གཅིག་ཡིན་པ་དང་། ཨེ་པི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་6་པའི་ཚེས་26་གི་ཉིན་ལྷ་སའི་ནང་ཡོད་པའི་རྒྱ་ནག་གཞུང་གི་ཁྲིམས་ཁང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་ཉེས་འཛུགས་བྱས་ཏེ་ཁོང་ལ་ཚེ་བཙོན་གྱི་ཉེས་ཆད་བཀལ་འདུག་རྡོ་རྗེ་བཀྲ་ཤིས་ལགས་ནི་བོད་སྨད་ཕྱོགས་ཨ་མདོ་ཁུལ་ནས་ཡིན་པ་དང་། ཁོང་ལོ་མང་གོང་བོད་དབུས་ཕྱོགས་ལ་ཕེབས་ཏེ་ཚོང་ལས་ཀྱི་ལམ་ལྷོང་བྱུང་སྟེ། མགྲོན་ཁང་དང་ཚོང་ཁང་སོགས་མང་པོ་ཞིག་བདག་གཉེར་བྱས་ནས། ཁོང་འཛིན་བཟུང་མ་བྱས་གོང་བོད་ཀྱི་ཚོང་པ་རྒྱུ་སྟོབས་ཆེ་ཤོས་གྲས་སུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུན་དུ་ནས་ཆབ་སྲིད་དང་འབྲེལ་བའི་ཁྲིམས་བཤེར་ཁག་གི་ཐོག་ཧ་ཅང་གསང་བ་ཆེན་པོ་བྱེད་ཀྱི་ཡོད་པའི་རྐྱེན་གྱིས། ད་རེས་ཁྲིམས་ཁང་ནང་རྡོ་རྗེ་བཀྲ་ཤིས་ལགས་སུ་ཉེས་འཛུགས་ག་རེ་བྱས་མིན་ཐོག་གསལ་པོ་མེད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་འགའ་ཤས་ཀྱིས་བརྗོད་པར་གཞིགས་ན། རྡོ་རྗེ་བཀྲ་ཤིས་ལགས་རྒྱ་ནག་གཞུང་གིས་ད་རེས་འཛིན་བཟུང་བྱས་ཏེ་ཁྲིམས་ཆད་བཀལ་བའི་རྒྱུ་མཚན་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་དང་། ཚོད་དཔག་བྱས་ན་རྡོ་རྗེ་བཀྲ་ཤིས་ལགས་ཀྱིས་བཙན་བྱོལ་དུ་ཡོད་པའི་བོད་མིའི་སྤྱི་ཚོགས་ལ་དཔལ་འབྱོར་གྱི་རོགས་རམ་བྱས་པའི་དོགས་གཞི་ཡོད་པ་རེད་འདུག་ཡང་བོད་སྨད་ཕྱོགས་ཨ་མདོ་འབྲོག་ཆུ་རྫོང་ནང་ཉེ་དུས་ས་རུད་ཆེན་པོས་མི་སྟོང་ཕྲག་བརྒལ་བར་སྲོག་སྐྱོན་བྱས་པ་མ་ཟད། ད་ལྟའང་མུ་མཐུད་ཆར་ཞོད་ཆེན་པོས་ཁུལ་དེར་མི་ཚོར་དཀའ་ངལ་འཕྲད་བཞིན་ཡོད་པ་རེད། རང་བྱུང་གི་ཐབས་སྡུག་གི་གོད་ཆག་དེ་བྱུང་བའི་ཉིན་ཤས་རྗེས། མི་ཚོས་ད་རེས་གོད་ཆག་དེ་བྱུང་བའི་རྩ་བའི་རྐྱེན་མིས་བཟོས་པ་ཡིན་ནམ། ཡང་ན་རྒྱ་ནག་གཞུང་གིས་གནས་སྐབས་ཀྱི་དཔལ་འབྱོར་ཁེ་ཕན་ཁོ་ན་སྒྲུབ་པར་དམིགས་པའི་སྲིད་བྱུས་ཀྱི་ངན་འབྲས་ཤིག་ཡིན་མིན་ཐོག་དྲི་བ་འདོན་བཞིན་ཡོད་པའི་སྐོར། ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། བོད་སྨད་ཕྱོགས་ཨ་མདོ་འབྲོག་ཆུ་ཁུལ་དུ་དྲག་ཆར་བབས་པ་དང་འབྲེལ་ས་རུད་ཆེན་པོ་བརྒྱབ་ནས་མི་སྟོང་ཕྲག་བརྒལ་བར་སྲོག་སྐྱོན་བྱུང་ནས་ཉིན་ཤས་ཕྱིན་པའི་རྗེས། རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་བརྙན་འཕྲིན་ཁག་གི་ཐོག་མུ་མཐུད་ནས་གནོད་འཚེ་ཆེན་པོ་དེ་བྱུང་སའི་ས་ཁུལ་ཁག་ལ་རྒྱ་ནག་གཞུང་གིས་དམག་དཔུང་བཏང་སྟེ། མི་མང་ལ་སྲོག་སྐྱོབ་དང་རོགས་རམ་ག་འདྲ་བྱེད་ཀྱི་ཡོད་མིན་གཙོ་བོ་དྲིལ་བསྒྲགས་བྱེད་བཞིན་པའི་དུས་དེར། རྒྱ་ནག་གི་དྲ་ལམ་ཁག་གི་ཐོག་ལ་གནོད་འཚེ་ཆེན་པོ་འདི་ནི་རང་བྱུང་གི་གནོད་འཚེ་གཅིག་པུ་ཞིག་ཡིན་ནམ། ཡང་ན་མིས་བཟོས་པའི་གནོད་འཚེ་ཞིག་ཡིན་པའི་སྐོར་ལ་བགྲོ་གླེང་ཤུགས་ཆེ་བྱེད་བཞིན་འདུག་འབྲོག་ཆུ་ས་ཁུལ་དེ་ནི་རྒྱ་ནག་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བ་དེའི་ནང་ཡོད་པ་དང་། ས་ཁུལ་དེ་ནི་ཤིང་ནགས་དང་གཏེར་ཁ། ལྷག་པར་དུ་ཆུ་ཤུགས་ཀྱི་ཐོན་ཁུངས་ཧ་ཅང་ཕྱུག་པའི་ས་ཁུལ་ཞིག་ཡིན་པས། ས་ཁུལ་འདིར་འདས་པའི་ལོ་བཅུ་ཕྲག་གཉིས་ཙམ་རིང་ཚོད་མེད་ཀྱི་གཏེར་ཁ་སྔོག་འདོན་བྱས་པ་སོགས་ཀྱི་དཔལ་འབྱོར་འཛུགས་སྐྲུན་ཤུགས་ཆེ་བྱས་ཡོད་པས། འབྲེལ་ཡོད་མི་སྣ་མང་པོས་གོད་ཆག་འདི་དང་དཔལ་འབྱོར་འཛུགས་སྐྲུན་དེ་ཚོའི་བར་ལ་འབྲེལ་བ་ཆེན་པོ་ཡོད་པའི་ངོས་འཛིན་གནང་གི་འདུག་སྐུ་ཞབས་ཧྥན་ཞའོ་ནི་རྒྱ་ནག་གི་ས་ཁམས་རིག་པའི་ཐད་ཀྱི་མཁས་པ་སྙན་གྲགས་ཅན་ཞིག་ཡིན་པ་དང་། ཁོང་གིས་ལོ་མང་རིང་བོད་སྨད་ཕྱོགས་ཀྱི་ས་ཁུལ་དེ་ཚོའི་ནང་ས་ཁམས་ཀྱི་ལྟ་ཞིབ་བྱེད་པར་ཕེབས་མྱོང་ཡོད་པས། ཁོང་གིས་ད་རེས་ཀྱི་གནོད་འཚེ་བྱུང་སའི་འབྲོག་ཆུ་ས་ཁུལ་དེར་འཛུགས་སྐྲུན་གྱི་ཁོར་ཡུག་ལ་གནོད་འཚེ་ཆེན་པོ་བྱུང་ཡོད་རེད་ཅེས་གསུངས་འདུག་པ་སྟེ། 但是就是最近几十年，它这个生态环境破坏还是比较严重的，所以造成很多这个植被的破坏。 ཉེ་བའི་ལོ་10་ལྷག་ཙམ་རིང་ས་ཁུལ་དེར་མིས་བཟོས་པའི་ཁོར་ཡུག་གི་གནོད་འཚེ་དེ་ཧ་ཅང་ཆེན་པོ་བྱུང་ཡོད་རེད། དཔེར་ན་ཤིང་ནགས་གང་བྱུང་གི་གཅོད་འབྲེག་བྱས་པ་དང་། ཆུ་རགས་བརྒྱབ་ནས་གློག་ཁང་འཛུགས་སྐྲུན། གཞུང་ལམ་བཟོས་པ་སོགས་ཀྱིས་ས་ཁུལ་དེའི་རང་བྱུང་གི་གནས་སྟངས་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པས། ད་རེས་ཀྱི་གོད་ཆག་དེ་གནས་ཚུལ་དེ་ཚོ་དང་འབྲེལ་བ་ཡོད་སྲིད་པ་ཞིག་རེད་ཅེས་གསུངས་འདུག་ཡང་རྒྱ་ནག་གི་དཔལ་འབྱོར་གསར་ཤོག་ནང་། འབྲོག་ཆུ་ཁུལ་གྱི་ནགས་ཚལ་བདག་གཉེར་ལྷན་ཁང་གི་འགན་འཛིན་ཀྲང་ཆི་རུང་ལ་སྐད་ཆ་དྲིས་པའི་སྐབས་ཁོང་གིས། འབྲོག་ཆུའི་ས་ཁུལ་དེ་ནི་ས་ཡོམ་བརྒྱབ་སའི་ས་ཆ་ཞིག་ཡིན་པས། ད་རེས་ཀྱི་གོད་ཆག་ཆེན་པོ་འདི་ནི་གཙང་ཆུའི་གཡས་གཡོན་ལ་གཏེར་ཁ་སྔོག་འདོན་བྱས་པ་དང་། ཆུ་ཤུགས་གློག་ཁང་ཧ་ཅང་གི་མང་པོ་བརྒྱབ་པ་དང་འབྲེལ་བ་ངེས་ཅན་ཞིག་ཡོད་རེད་ཅེས་གསུངས་འདུག་ཚན་རིག་མཁས་ཅན་མང་པོས་ད་རེས་ཀྱི་གོད་ཆག་ཆེན་པོ་དེ་མ་བྱུང་གོང་ནས། གང་བྱུང་གིས་གཏེར་ཁ་སྔོག་འདོན་བྱས་པ་དང་། ཤིང་ནགས་གཅོད་འབྲེག་བྱས་པ་སོགས་ཀྱིས་ས་ཁུལ་དེའི་ཁོར་ཡུག་ལ་གནོད་འཚེ་བྱུང་ནས། ཆུ་ལོག་དང་ས་རུད་བརྒྱབ་རྒྱུའི་ཉེན་ཁ་མང་པོ་ཞིག་གཏོང་མྱོང་ཡོད། འཛུགས་སྐྲུན་དེ་ཚོ་གཞི་རྒྱ་ཆེ་ཆུང་གང་ཙམ་བྱུང་ཡོད་མེད་སྐོར་ལ་ཡང་རྒྱ་ནག་གི་གསར་ཤོག་ཞིག་གིས་གཞུང་གི་ཡིག་ཆ་ལུང་དྲངས་ནས་བཤད་པར། འབྲོག་ཆུའི་ཆུ་ལག་ཚང་མ་བསྡོམས་ན། ཆུ་འདིའི་སྒང་ལ་དེང་སྐབས་གློག་ཁང་1000་ལྷག་ཙམ་བརྒྱབ་ཡོད་རེད་ཅེས་འཁོད་འདུག་འབྲོག་ཆུའི་ཁུལ་དུ་ད་དུང་ཆར་ཞོད་མུ་མཐུད་བྱུང་སྟེ་མི་མང་ཚོར་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ཡང་གང་སོང་ཆ་མེད་དུ་གྱུར་པའི་མི་མང་བརྒྱ་ཕྲག་འགའ་ཞིག་ད་དུང་རྩད་གཅོད་ཐུབ་མེད་པ་དང་། ཚོད་དཔག་བྱས་ན། སྲོག་སྐྱོན་བྱུང་བའི་མིའི་གྲངས་ཀ་དེ་ད་དུང་མང་དུ་འགྲོ་རྒྱུ་ཡིན་པས། དེ་ནི་རྒྱ་ནག་ནང་བྱུང་བའི་གོད་ཆག་ཆེ་ཤོས་གྲས་ཤིག་ཏུ་འགྱུར་རྒྱུ་ཡིན་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་བཤད་ན། གནས་སྐབས་ཀྱི་དཔལ་འབྱོར་ཁེ་བཟང་ཁོ་ན་མ་གཏོགས་བསམ་བློ་མ་བཏང་བའི་མཇུག་འབྲས་ངན་པའི་བསླབ་བྱ་ཡང་གལ་ཆེན་པོ་ཞིག་ལ་འགྱུར་རྒྱུ་ཡིན་ཟེར་འདུག། ཡང་རྒྱ་ནག་ཏུ་གཅན་གཟན་ཁང་སོགས་སུ་འཁྲབ་སྟོན་བྱེད་མཁན་དུད་འགྲོའི་ཐོག་རྩུབ་སྤྱོད་ཚབས་ཆེ་ལག་བསྟར་བྱེད་ཀྱི་ཡོད་པའི་སྙན་ཐོ་ཐོན་པའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་གཅན་གཟན་ཁང་ཁག་དང་རི་དྭགས་ཀྱི་སྤྱི་གླིང་ཁག་གི་ནང་། སྒྱུ་རྩལ་འཁྲབ་སྟོན་གྱི་ལྟད་མོ་སྣ་ཚོགས་འཁྲབ་ཆེད་དུ། སྦྱོང་བརྡར་སྤྲོད་སའི་དུད་འགྲོ་སེམས་ཅན་དེ་དག་ལ། རྒྱུན་ལྡན་བཞིན་ལུས་ལ་ཉེས་རྡུང་བཏང་བ་དང་ཁ་ལ་ཟ་རྒྱུ་ལྡང་ངེས་བཞིན་མ་སྤྲད་པའི་ཐོག་ལ། ཧ་ཅང་ཐབས་སྐྱོ་བའི་གནས་སུ་ཕྱིན་འཇོག་བྱས་པ་སོགས་ཐེ་བའི། ཁ་གྲག་ཡག་མེད་པའི་ཡ་ང་བའི་དུད་འགྲོ་སེམས་ཅན་དེ་ཚོར་ཧ་ཅང་ཚབས་ཆེའི་སྡུག་སྦྱོང་བཏང་གི་ཡོད་རེད་ཅེས། གཟའ་ཟླ་བའི་ཉིན་ཧོང་ཀོང་ནང་རྟེན་གཞི་བྱས་པའི་དུད་འགྲོ་སེམས་ཅན་གྱི་བདེ་དོན་ཚོགས་པ་ཞིག་གི་སྙན་ཐོའི་ནང་བཀོད་ཡོད་པ་རེད། དཔེ་མཚོན་དུ་ཞུས་ན། སྒྱུ་རྩལ་ལྟད་མོ་འཁྲབ་མཁན་སེམས་ཅན་དོམ་ལ་རྒྱུག་པ་གཞུས་ཏེ་ཉེས་རྡུང་ཚད་མེད་བཏང་བ་དང་། གླང་ཆེན་ལ་རྩེ་རྣོ་བའི་ལྕགས་ཀྱུ་བཙུགས་པ་དང་། སྟག་དང་འདམ་སེང་དེ་ཚོའི་མཆེ་བ་དང་སྡེར་མོ་ཕྲལ་ཏེ་བཟོད་དཀའ་བའི་ན་ཟུག་མྱོང་དགོས་ཐུག་པ་བཟོ་གི་ཡོད་འདུག། ད་རེས་ཤོག་གྲངས་28ཅན་གྱི་ཨེ་ཤི་ཡའི་དུད་འགྲོའི་ཐེབས་རྩའི་སྙན་ཐོ་དེའི་ནང་དོན་དེ་ཚོ། ཁོ་ཚོས་ད་ལོའི་སྤྱི་ཟླ་8པ་བར་ལོ་གཅིག་གི་རིང་རྒྱ་ནག་རྒྱལ་ཡོངས་སུ་གཅན་གཟན་ཁང་དང་དུད་འགྲོ་གསོ་སའི་སྤྱི་གླིང་13ནང་གི་ནང་གནས་སྟངས་ལ་ཞིབ་འཇུག་བྱས་པའི་གྲུབ་ཐོ་ཞིག་ཡིན་པ་རེད། རྒྱ་ནག་ནང་དུད་འགྲོ་སེམས་ཅན་ལ་ཚབས་ཆེའི་སྡུག་སྦྱོང་བཏང་བའི་གནས་ཚུལ་ཆེ་ཤོས་ཤིག་ད་ལོའི་འགོ་སྟོད་དུ་རྒྱ་ནག་གི་ཧྲེན་དབྱང་ནགས་ཚལ་གྱི་རི་དྭགས་སེམས་ཅན་འཇོག་སར། དགུན་ཁ་གྲང་ངར་ཆེ་བའི་དུས་སུ་རྩ་གཏོར་དུ་འགྲོ་ཉེན་ཡོད་པའི་སའི་བི་རི་ཡའི་སྟག་11ལྟོགས་ཤི་ཐེབས་པའི་གནས་ཚུལ་བྱུང་བ་དེ་ཡིན་པ་རེད། སྟག་དེ་ཚོར་བྱ་ཤའི་རུས་ཁོག་མ་གཏོགས་ཟས་གཞན་གང་ཡང་མ་སྤྲད་པར་བཞག་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཡང་ཟླ་བ་སྔོན་མའི་ནང་རྒྱ་ནག་གི་ནགས་ཚལ་འཛིན་སྐྱོང་ལས་ཁུངས་ཀྱིས། སྒྱུ་རྩལ་ལྟད་མོ་ལྟ་རྒྱུའི་ཆེད་དུ་ཉར་བའི་དུད་འགྲོ་སེམས་ཅན་ཐོག་སྡུག་སྦྱོང་གཏོང་མཁན་བྱེད་གཏེའི་ཐོག་དྲག་གནོན་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་པ་དང་། བཀོད་ཁྱབ་དེའི་ནང་སེམས་ཅན་ཐོག་ཁྲིམས་འགལ་གྱི་སྡུག་སྦྱོང་བཏང་བ་དེ་ཡིས་སེམས་ཅན་ལ་ཉེན་ཚབས་འབྱོར་གྱི་ཡོད་པའི་ཐོག་ལ། ངན་སྤྱོད་དེ་རིགས་ཀྱིས་རྒྱ་ནག་གིས་རི་དྭགས་སེམས་ཅན་སྲུང་སྐྱོབ་ཐུབ་མིན་གྱི་མིང་ཆད་ཡོང་གི་ཡོད་རེད་ཅེས་བཀོད་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ལྷོ་ཕྱོགས་ལྷོ་རྒྱ་ནག་རྒྱ་མཚོའི་རྒྱལ་སྤྱིའི་ཆུའི་ནང་ཝེད་ནམ་གྱིས་ཨ་རི་དང་ཟུང་འབྲེལ་ཐོག་གཟའ་འཁོར་གཅིག་རིང་གི་དམག་སྦྱོང་འགོ་བཙུགས་འདུག། མེ་ཤུགས་འཕུར་མདའ་འཁྱེར་མཁན་ཨ་རིའི་དམག་གྲུ་ཆེན་པོ་མིང་ལ་USS McCain ཞེས་པ་རེས་གཟའ་མིག་དམར་ཉིན་ཝེད་ནམ་གྱི་དབུས་གྲོང་ཁྱེར་དཱ་ནང་གི་གྲུ་ཁར་སླེབས་པ་དང་། དམག་གྲུའི་དེད་དཔོན་དང་དཔུང་དམག་གྲུ་པ་ཚོར་གྲོང་ཁྱེར་དཱ་ནང་གི་གཞུང་ཞབས་དང་ཁུལ་དེར་ཡོད་པའི་ཝེད་ནམ་གྱི་མཚོ་དམག་ཚོས་དགའ་བསུའི་ཕེབས་བསུ་ཞུས་འདུག། ཝེད་ནམ་དང་ཨ་རིའི་ཟུང་འབྲེལ་དམག་སྦྱོང་འདི་རྒྱལ་ཁབ་གཉིས་པོའི་ལྷིང་འཁྲིག་གི་འབྲེལ་ལམ་ཚུགས་ནས་ལོ་15འཁོར་བའི་དུས་ཆེན་གྱི་ལས་རིམ་གྱི་ཆ་ཤས་ཅིག་ཡིན་ཀྱང་། དུས་ཚིགས་འདི་དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ནང་བདག་དབང་གི་གནད་དོན་ཐོག་རྒྱ་ནག་གི་རྩོད་ལེན་ཇེ་ཆེར་ཕྱིན་པས་རྩོད་པ་ཆེ་རུ་འགྲོ་བའི་སྐབས་ལ་བྱུང་ཡོད། ཝེད་ནམ་དང་ཨ་རིའི་ཟུང་འབྲེལ་དམག་ལས་ཚོད་ལྟ་འདིས་རྒྱ་ནག་ལ་བློ་འཚབ་སློང་ཡོད་འདུག། རྒྱ་ནག་དང་ཐའེ་ཝན། ཝེད་ནམ་གསུམ་ཀ་ཡི་ས་མཐར་ཡོད་པའི་ཚོང་དང་སྐྱེལ་འདྲེན་འགྲོ་ལམ། དམག་དོན་སོགས་ནང་གནད་འགག་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ཆ་ཤས་ཀྱི་བདག་དབང་ཐད། ཉེ་འདབས་ཀྱི་རྒྱལ་ཁབ་བར་རྩོད་རྙོག་ཡོད་པའི་ཐོག་ཉེ་དུས་རྒྱ་ནག་གིས་དེ་ཕྱོགས་ཀྱི་གནད་དོན་ཡང་བོད་དང་ཐའེ་ཝན་ལྟར་རྒྱ་ནག་གི་རྒྱལ་ཁབ་ཀྱི་གནད་དོན་གཙོ་བོར་འཇོག་གིན་ཡོད་པ་བརྗོད་ཡོད། ཨ་རིའི་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པའི་དཀྱིལ་ཤར་ཡུལ་གྲུའི་དོན་གཅོད་སྐུ་ཞབས་ཇོར་ཇི་མི་ཆེལ་གྱིས་ཨི་ཟི་རེལ་དང་པེ་ལི་སི་ཐན་བར་ཐད་ཀའི་གྲོས་མོལ་སླར་གསོ་ཡོང་བར་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་པེ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མད་ཨ་བྷཱས་དང་མཇལ་འཕྲད་གྲོས་མོལ་དང་། ཉིན་གཅིག་རྗེས་རེས་གཟའ་ལྷག་པའི་ཉིན་ཨི་སི་རེལ་གྱི་འགོ་ཁྲིད་ཁག་དང་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གྲོས་མོལ་གནང་འདུག། འོན་ཀྱང་ཕྱོགས་གཉིས་བར་ཐད་ཀའི་གྲོས་མོལ་སླར་གསོ་གནང་བར་ལམ་ལྷོང་བྱུང་མེད་པ་རེད། ཨི་སི་རེལ་གྱི་སྲིད་བློན་ནས་པེ་ལི་སི་ཐན་དང་ཐད་ཀའི་གྲོས་མོལ་བྱེད་པར་སྔོན་འགྲོའི་ཆ་རྐྱེན་མེད་པའི་དགོས་འདུན་བཏོན་ཁར། པེ་ལི་སི་ཐན་གྱི་ངོས་ནས་གྷ་ཛ་ལུང་གཤོང་དང་ནུབ་མཚོ་ཁ་སོགས་སུ་ཨི་སི་རེལ་གྱི་གཞིས་ཆགས་བྱེད་སྒོ་མཚམས་འཇོག་དགོས་པ། ཡུ་རོབ་མཐུན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་ཨ་རི་བཅས་ཀྱིས་ཨི་སི་རེལ་ལ་བརྗོད་དགོས་པ་དང་། ཟླ་བ་24ནང་མཐུན་གྲོས་དགོས་པའི་སྔོན་འགྲོའི་ཆ་རྐྱེན་བཏོན་ཡོད་འདུག། ཨི་སི་རེལ་དང་པེ་ལི་སི་ཐན་བར་གྱི་ཐད་ཀའི་གྲོས་མོལ་ཕྱི་ལོ་2008ལོར་ཆད་ཡོད། ལ་དྭགས་སུ་ཕྱི་ཚེས་6ཉིན་གློ་བུར་ཆུ་ལོག་རྒྱག་པ་དེའི་ནང་ད་ཆ་ཚེ་འདས་སོང་བའི་གྲངས་འབོར་170བརྒལ་བ་དང་། རོའི་ཊར་གསར་འགྱུར་གྱི་གནས་ཚུལ་སྤེལ་བར་གཞིགས་ན། གར་སོང་ཆ་མེད་སོང་བའི་མིའི་གྲངས་300ལྷག་བརྒལ་ཡོད་འདུག། པ་ཀི་སི་ཐན་གྱི་སྟངས་འཛིན་འོག་ཡོད་པའི་ཀ་ཤི་མིར་གྱི་མཚམས་དང་དེ་བཞིན་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཁུལ་དེར་དམག་མི་7000ཙམ་རོགས་སྐྱོབ་ཀྱི་བྱེད་ལས་ནང་ཞུགས་ཡོད་པ་དང་། ཆུ་ཀླུང་འཁྲུགས་པའི་འདམ་ཆུས་གྲོང་གསེབ་མང་པོའི་བཅའ་སྡོད་པ་ཚོར་དཀའ་ཚེགས་འཕྲད་བཞིན་ཡོད་འདུག། ཡང་དེའི་བར་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་ནས་ཀ་ཤི་མིར་གྱི་གཞོན་སྐྱེས་ཚོར་རྒྱ་ལམ་དང་སྲང་ལམ་ཁག་ཏུ་རྡོ་སོགས་འཕེན་ཏེ་དྲག་ཟིང་ནང་ཞུགས་པ་ལས་སློབ་གྲྭ་ཁག་ཏུ་ལོག་ནས་སློབ་སྦྱོང་གནང་རྒྱུར་འབོད་སྐུལ་གནང་འདུག། कश्मीर के नौजवानों से अपील करता हूँ। རྒྱ་གར་དང་པ་ཀི་སི་ཐན་བར་བདག་དབང་གི་འཐབ་རྩོད་ཡོད་པའི་ཀ་ཤི་མིར་དུ་ཉེ་དུས་དྲག་ཟིང་རང་བཞིན་གྱི་ངོ་རྒོལ་རིམ་པ་བྱུང་བས་ཀ་ཤི་མིར་གྱི་ས་གནས་མང་པོར་ཕྱི་སྐྱོད་བཀག་སྡོམ་བྱས་ཡོད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་ང་ཚོས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ།